ནུབ་ཕྱོགས་ལུང་པ་ནང་ལ་བོད་རིགས་གཞོན་སྐྱེས་མང་པོ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་མཐར་ཕྱིན་པ་གནང་ནས། མི་ཉུང་བ་ཞིག་གིས་ཤེས་ཡོན་དང་སྨན་ཁྲིམས་ཀྱི་ཐོག་ལ་རིགས་གཅིག་རྐང་འཛིན་པ་གྱི་ཆེད་ལས་མི་སྣ་ཐོན་དང་ཐོན་བཞིན་པ་རེད། དེ་འདྲ་ཡི་ནུབ་ཕྱོགས་པའི་གི་སྤྱི་ཚོགས་ནང་དཔུང་པ་མཉམ་གཤིབ་ཀྱིས་སོ་སོའི་འབད་འབུངས་ལ་བརྟེན་ནས་ཁྲིམས་རྩོད་པའི་གི་ལག་ཁྱེར་ཐོབ་པ་མ་ཟད། ཉེ་ལམ་རང་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་ཁྲིམས་རྩོད་པའི་གི་ལས་ཁུངས་གསར་པ་སྒོ་འབྱེད་བྱེད་མཁན་ཁྲིམས་རྩོད་པ་པ་སངས་བྱམས་གླིང་ལགས་དང་། ཁོང་གིས་ཁྲིམས་རྩོད་པའི་གི་སློབ་སྦྱོང་གི་བརྒྱུད་རིམ་དང་། བོད་རིགས་གཞོན་སྐྱེས་ཚོ་ལ་རིགས་གཅིག་རྐང་འཛིན་གྱི་ཆེད་ལས་ནང་ལ་ཞུགས་ཐབས་ཇི་འདྲ་གནང་དགོས་མིན་སོགས་ཀྱི་སྐོར་ལ་ཁོང་དང་དེ་རིང་གླེང་མོལ་བྱེད་ཀྱི་ཡིན། པ་སངས་བྱམས་གླིང་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། རྡོ་རྗེ་དགྲ་འདུལ་ལགས། ང་འདིར་སྐད་བཏང་གནང་བར་ཐུགས་རྗེ་ཆེ་ཞེས་ཞུ་ཡིན། ཐོག་མར་ཁྱེད་ད་ལྟ་ཅིག་བོད་པའི་གཞོན་སྐྱེས་ཅིག་ཡིན་པའི་གི་ཆ་ནས་མ་ཟད། ད་སོ་སོ་གི་འབད་འབུངས་ལ་བརྟེན་ནས་ད་ལྟ་བྱམས་གླིང་ཁྲིམས་རྩོད་པའི་གི་ད་ལས་ཁུངས་གསར་པ་དེ་འདྲ་ཅིག་གསར་གཏོད་གནང་ཐུབ་པ་དེ་ལ་ཁྱེད་ལ་དགའ་བསུའི་འཚམས་འདྲི་ཞུ་ཡ་ཅིག་དང་། ཨ་ནི་ད་ལྟ་ཅིག་ཁྱེད་ཁྲིམས་རྩོད་པ་དེ་འདྲ་ཅིག་ཆགས་ཡ་འདི་གི་བརྒྱུད་རིམ་དེ་རིང་པོ་ཅིག་ཡིན་གྱི་རེད། ལས་སླ་པོ་ཅིག་གི་ད་ལྟ་ལམ་སང་ཆགས་ཐུབ་ཡ་གི་དེ་འདྲ་ཅིག་མ་རེད། སྔོན་ལ་ཁྱེད་ལ་ཁྲིམས་རྩོད་པ་ཆགས་ཡ་གི་ད་ཅིག་སེམས་ཤུགས་ཟེར་ན་མ་སོང་རེད། ཨ་ནི་ད་ལྟ་དམིགས་ཡུལ་འདི་ཐོག་མ་ག་དུས་འདྲ་པོ་ནས་ཤུགས་ཆེན་པོ་ཅིག་སྐྱེས་རེད། ཨ་ནི་དེ་དུས་ནས་ཁྱེད་ཀྱིས་སློབ་སྦྱོང་བྱེད་ཡ་དེ་འགོ་བཙུགས་པ་རེད། ང་ཚོ་ཕར་ཅིག་རྒྱབ་བཤད་ཅིག་བརྒྱབ་ནས་ཅིག་ཁྲིད་རོགས་བྱེད་དང་། ལགས་ལགས་སོ། ཐུགས་རྗེ་གནང་། ཨ་ནི་འདི་ད་འདི་སྤྱིར་བཏང་ནས་ཡིད་མ་ཆེས་འགྲོ་ཅི་རེད། ཨ་ནི་ང་རང་འགྲོ་ཤི་ན་ཨ་ནི་ཅིག་ཐོལ་རྒྱག་མེད་ན་ཡང་ཁྲིམས་རྩོད་པ་བྱེད་མཁན་འགྲོ་རོ། ཨ་ནི་ཡང་མིན་ན་ཡང་ཐོལ་རྒྱག་མེད་འཆར་གཞི་འགྱུར་བ་བཏང་ནས་ཁྲིམས་རྩོད་པ་གི་ལམ་ཁར་འགྲོ་ཨེ་འདྲས་འགྲོ་མ་ཡིན་པ་བྱས། བད་ཁོ་ལོ་མང་པོ་ཞིག་སྔོན་ནས་སོ་སོ་གི་ཨ་ནི་འཆར་གཞི་དང་བསམ་བློ་ཡོད་པའི་ཐོག་འདུག་བཞིན་འགོ་བཙུགས་པ་ཞིག་ཡིན། འགོ་བཙུགས་སྟངས་འགྲོ་དུ་ཞུ་བ་ཡིན་ན། སྤྱིར་བཏང་ང་ཆུང་ཆུང་སྐབས་སུ་ཅིག་ཞེ་པོ་ཡང་སློབ་སྦྱོང་ལ་དོ་སྣང་ཆེན་པོ་བྱས། ཡང་རིག་པ་ཞེ་པོ་ཡག་པོ་ཡོད་ཤག་པ་དེ་འདྲའི་དམིགས་བསལ་གང་ཡང་མེད་རོ། ཨ་ནི་ད་དུང་དམིགས་སློབ་སྦྱོང་ལ་ལྷོད་ཡངས་ཤོར་མཁན་སློབ་ཕྲུག་གྲས་ནང་ཚུད་ཡོད། ཨ་ནི་ཡིན་ནའི་ལས་ད་ང་འཛིན་གྲྭ་ལྔ་པ་ལ་འབྱོར་བའི་སྐབས་སུ་ཨ་ནི་བྱམས་པ་གླིང་སློབ་གྲྭ་ལ་ཡོད་སྐབས་སུ་ཨ་ནི་ང་ལ་ད་བོད་དགེ་རྒན་བློ་བཟང་ཐབས་མཁས་ལགས་ཁོང་བློ་བཟང་ཐབས་མཁས་ལགས་ཁོང་གིས་ཨ་ནི་སློབ་ཁྲིད་གནང་། ཨ་ནི་ཁོང་གིས་བོད་པའི་ཅིག་ཨ་ནི་ཅིག་ཆབ་སྲིད་གནས་སྟངས་དང་བོད་མི་རིགས་ཀྱི་དཀའ་ངལ་དང་དེ་འདྲའི་སྐོར་ལ་མང་པོ་ཅིག་གསུངས་གནང་གི་རེད། ཨ་ནི་འདི་སྔོན་ནས་ང་ལྟར་ང་རང་སློབ་སྦྱོང་བྱས་ན་དམིགས་བསལ་གོ་བ་གང་ཡང་མ་གཏོང་བ་བྱས་ནས་སློབ་སྦྱོང་ཞེ་དྲག་དོ་སྣང་མ་སྤྲད་འདུག་ཞིག་ལྷག་བསྡད་མཁན་འདྲ་བྱས། ད་རྒན་ལགས་ཀྱིས་འདུག་བྱས་ནས་ད་བོད་པའི་གནད་དོན་སྐོར་ལ་མང་པོ་ཞིག་གསུངས་གནང་དུས། ཨ་ནི་སོ་སོ་ཡིན་ན་ཨོ་ད་ང་མ་འོངས་པ་ཨ་ནི་སོ་སོའི་སྤྱི་ཚོགས་ཆེད་དུ་གཅིག་བྱེད་དགོས་ས་རེད། མ་འོངས་པ་རྒྱལ་ཁབ་ཀྱི་ཆེད་དུ་ཡིན་ན་གཅིག་བྱེད་ཐུབ་པ་ཡོང་ན་ཡག་པོ་ཡོང་ས་རེད་ཞེས་འདྲའི་བསམ་བློ་འདྲ་སླེབས་དུས། ཨ་ནི་སློབ་གྲྭ་སྐབས་སུ་ཡང་ང་ཚོ་གི་ཅིག་ཡང་ལོ་རྒྱུས་རྒྱལ་རབས་ལོ་རྒྱུས་ནང་ལ་ཨ་ནི་བྱས་རྗེས་ཅན་གྱི་མི་སྣ་སོ་སོ་གི་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་ཡིན་ན་རེད། རྒྱལ་ཁབ་ཀྱི་འཐབ་རྩོད་ཆེད་དུ་ཡིན་ན་རེད་རོ། ཨ་ནི་འདི་འདྲའི་སྙན་གྲགས་ཅན་གྱི་མི་སྣ་འདི་འདྲའི་ལོ་རྒྱུས་འདི་འདྲ་སྦྱངས་ཡོད་རོ། ཨ་ནི་དཔེ་ཆ་བཞག་ན་ད་ཨེ་བྷ་རམ་ལིན་ཀོན་གྱི་སྐོར་ལ་ཡིན་ན་རེད། ཨ་ནི་ཡང་མ་ཧཱ་ཏྨ་གྷན་དྷི་ཇི་གི་སྐོར་ལ་ཡིན་ན་རེད། མཱ་ཊིན་ལུ་ཐར་ཀིང་ཡིན་ན་རེད། ཁོ་རང་ཚོའི་གི་ལོ་རྒྱུས་འདི་འདྲ་ཏོག་ཙམ་ཏོག་ཙམ་མཐོང་ཡོང་དུས། ཨོ་ད་ང་ཡིན་ན་ད་མ་འོངས་པ་སོ་སོའི་སྤྱི་ཚོགས་དང་རྒྱལ་ཁབ་ཀྱི་ཆེད་དུ་གཅིག་བྱེད་པ་ཡིན་ན། དང་པོ་དེ་ལ་སོ་སོ་སློབ་སྦྱོང་ཧྲག་ཏག་ཏག་བྱེད་དགོས་འདུག་ཤག་ཁོ་རང་ཚོ་ཡིན་ན་སློབ་སྦྱོང་ཧྲག་ཏག་ཏག་གནང་ཡོད་རོ། ཨ་ནི་དེ་ནང་ནས་ཨ་ནི་ཁྲིམས་ཀྱི་ཐོག་ལ་དོ་སྣང་བྱེད་ཐུབ་ན་དཔེ་ཡག་པོ་ཡོང་ས་རེད་ཟེར་འདི་འདྲ་བོ་ཞིག་ཅིག་སུ་སེམས་པ་ནང་དྲན་ཡས་འདྲ་བོ་ཞིག་འདུག་བྱུང་། ཨ་ནི་དེ་དུས་ཡང་ཁྲིམས་རྩོད་པ་རང་བྱེད་ཀྱི་ཡིན་ཟེར་འདི་འདྲའི་ཐག་གཅོད་ཆོད་མེད་པ་ཡིན་ན་ཡང་ཅིག་ད་སློབ་སྦྱོང་ལ་ཅིག་དོ་སྣང་བྱས་ཏེ་ཨ་ནི་འཛིན་གྲྭ་ལྔ་པ་དྲུག་པ་དེ་ནས་འགོ་བཙུགས། ཨ་ནི་རིམ་པས་རིམ་པས་ཨ་ནི་ཉི་མ་དེ་ཉི་མ་དཀའ་ལས་རྒྱག་བྱས་ཨ་ནི་འདུག་སེ་རིག་པ་ཁྲིམས་དེ་ཨ་ནི་མཐའ་མ་མཐའ་མ་དེ་ལ་ང་འཛིན་གྲྭ་11ལ་འབྱོར་དུས་ད་ང་ཁྲིམས་ཀྱི་ལམ་ཁ་རང་འགྲོ་གི་ཡིན་ཞེས་སེམས་ཐག་ཆོད། འཛིན་གྲྭ་11ག་པ་ལ་ཕྱིན་རེད། རྣམ་རྒྱལ་མཐོ་སློབ་ལ་བལ་ཡུལ་ལའང་། བལ་ཡུལ་ལགས་སོ། ལའང་ཨ་ནི་དེ་ནས་ཨ་ནི་དེ་ད་སོ་སོ་ཁྲིམས་ཀྱི་ལམ་ཁར་འགྲོ་ཡ་ཐག་ཆོད་དུས་ཨ་ནི་རྗེས་ལ་རྒྱ་གར་ལ་ཨ་ནི་དེ་ཁྲིམས་ཀྱི་སློབ་གྲྭ་ལ་ཕྱིན། ཨ་ནི་དེ་ནས་ཨ་རི་ལ་ཡོང་མུ་མཐུད་ནས་ཁྲིམས་ཀྱི་སློབ་སྦྱོང་སྦྱངས། ད་ད་ལྟ་སོ་སོ་གི་ད་སློབ་སྦྱོང་ཅིག་མཐར་སོན་པ་ཅིག་བྱས་ཨ་ནི་ཁྲིམས་རྩོད་པ་ཆགས་ཐུབ། ཨ་ནི་ད་སྤྱི་ཚོགས་ནང་ལོགས་ལ་ཁྲིམས་ཀྱི་ཐོག་ནས་ཨ་ནི་སོ་སོ་གི་ཞབས་ཕྱི་ཞུ་ཐུབ་ཡས་ཀྱི་གོ་སྐབས་ཅིག་རག་ཨ་ནི་བྱུང་བ་ཡིན་ན་མ་འོངས་པ་ཡང་སོ་སོ་གི་ད་ཅིག་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ལ་ཡིན་ན་ཡང་སོ་སོ་གི་ཐུགས་ཕན་གསོ་ཐུབ་པ་རེ་བ་འདྲ་བོ་ཅིག་འདུག་བཅང་གི་ཡོད་ལགས། མུ་མཐུད་ནས། ད་ད་ལྟ་ཁྱེད་ཀྱིས་མདོར་བསྡུས་ཙམ་ཅིག་གསུངས་རེད། རྒྱ་གར་ལ་ཁྱེད་ཀྱིས་ཁྲིམས་ཀྱི་སློབ་སྦྱོང་བྱས་འདུག་སྦེང་ལོར་གྱི་ད་ཅིག་གཙུག་ལག་སློབ་གྲྭ་གི་ཁྲིམས་ཀྱི་གཙུག་ལག་སློབ་གྲྭ་དེ་འདྲ་ཅིག་ནང་ལོགས་ལ་དེ་ནང་ནས་ལོ་ག་ཚོད་ཅིག་རེད། སྦེང་ལོར་ལ་ཅིག་ཁྲིམས་ཀྱི་སློབ་སྦྱོང་བྱེད་དུས་ཚོར་བ་ག་འདྲ་བྱུང་སོང་། ཉམས་མྱོང་། ལགས། ཨ་ནི་དེ་ངས་དེ་ཁྲིམས་ཀྱི་སློབ་སྦྱོང་ལོ་གསུམ་སྦྱངས་རེད་ཕར་ལ་རོ། ཨ་ནི་དེ་སོ་སོའི་སྐབས་དེ་དུས་ཅིག་སློབ་སྦྱོང་བྱ་སྐབས་སུ་ཅིག་ཁྲིམས་ཀྱི་འགྲོ་སྟངས་འདྲ་བོ་ཅིག་ཨེ་འདྲ་རེད་ལབ་དང་ཁྲིམས་ཀྱི་ཅིག་གནད་དོན་ཁ་ཤས་ཅིག་ལ་སོ་སོ་གི་ད་སློབ་སྦྱོང་འདྲ་བོ་སྦྱང་ཡ་གོ་སྐབས་བྱུང་ཡ་འདྲ་བོ་དེ་འདྲ་ཅིག་བྱུང་ཡ་བྱུང་རེད། ཡིན་ནའི་ལས་ཅིག་ཞིབ་ཚགས་པོ་དང་གཏིང་ཟབ་པོ་དེ་འདྲ་གས་བྱུང་ཐུབ་མ་སོང་བསམ་གྱི་འདུག་རོ། སྤྱིར་བཏང་ནས་སློབ་སྦྱོང་སྤྲད་སྟངས་དེ་ཁྱད་པར་འགྲོ་གི་ཡོད་ས་རེད། ཨ་ནི་སྤྱིར་བཏང་ནས་རྒྱ་གར་འདྲ་བོ་ཅིག་ཡིན་ན་ཨ་ནི་ཕལ་ཆེར་ད་ངའི་སློབ་གྲྭ་ངས་རྒྱ་གར་རྒྱལ་ཡོངས་ལ་ཞུ་ཐུབ་མ་རེད་བ། ངའི་སློབ་གྲྭ་འགྲོ་ས་དེ་ལ་ནི་ཨ་ནི་ཁྲིམས་འདི་འདི་རེད་འདི་རེད་ཞེས་ངག་ཐོག་བརྗོད། ཨ་ནི་ཡིག་ཚད་ལ་ད་ག་རང་ཨ་ནི་འདི་ངག་རྒྱུགས་སྤྲད་དེ་མ་གཏོགས་ཅིག་གི་རེད་བ། ཨ་ནི་དེ་ལ་ཨ་རི་འདྲ་བོ་བྱས་ན་ཡང་ཁྲིམས་ཀྱི་སློབ་སྦྱོང་སྦྱངས་ཡོད་སྐབས་སུ་རོ། ཨ་ནི་དེ་ད་དཔེ་ཆ་བཞག་ན་མི་གཅིག་བསད་ཡོད་ན་རོ། ཨ་ནི་མི་གཅིག་དེ་མར་ཌར་ལབ་དེ་ལ་རོ། ད་མི་བསད་པ། འདི་ལ་ནི་དེ་ཁྲིམས་ཀྱི་ཐོག་ནས་ནི་དེ་དོན་དག་ག་རེ་རེད་ལབ་རྒྱ་གར་ལ་འདུག་གཟིགས་ཚུལ་བཏང་གི་རོ། ཨ་ནི་འདི་ལ་ནི་ཁ་ཐུག་འགྲེལ་བཤད་བྲིས་རོ། མར་ཌར་ལ་ནི་འདི་འདྲས་སྣ་ཁ་འདི་འདྲས་འདི་འདྲས་ཡོད། ངག་ཐོག་བཅུག་ཡོད་ཤ་ཤ་བཅུག་བྱས། ད་ཨ་རི་འདྲ་བོ་བྱས་ན་ཨ་ནི་དེ་དྲི་བ་བསྐུར་སྟངས་དེ་དང་པོ་ཉིད་ནས་ལོ་རྒྱུས་ཤིག་བྲིས་ཀྱི་རེད། གནས་ཚུལ་འདི་འདྲས་འདི་འདྲས་ཞིག་བྱུང་རེད་ཟེར། ཨ་ནི་མི་ཅིག་ཤི་རེད་ཟེར། འདི་ལ་ད་དེ་ཁ་མཆུ་གཏུག་པ་ན་གནས་ཚུལ་ག་རེ་ཡོང་གི་རེད་ཟེར། ཨ་ནི་དང་ཤོས་འདི་ལ་ད་འདི་ད་ལྟ་མི་གྲོངས་རྒྱུ་དང་འབྲེལ་བ་ཡོད་རྒྱུ་རེད་ཤག་ཟེར། འདི་ཡིན་དུས་མི་གྲོངས་རྒྱུ་དང་འབྲེལ་བ་ཡོད་རྒྱུ་ཡིན་དུས་ཨ་ནི་འདི་ལ་ནི་འདི་མར་ཌར་གི་གནས་ཚུལ་ཆགས་འདུག་ཟེར་བ། འདི་ལ་མར་ཌར་གི་ད་ནང་ལོགས་ནས་ཡང་ནང་རྫས་ཡོད་ར། འདི་ཁྲིམས་གནད་འགག་ཨ་མ་འདི་ཐུག་གི་འདུག་ཤག་ཟེར། ཁྲིམས་འདི་འགྲེལ་བཤད་བརྒྱབ། དེ་ནས་གནས་ཚུལ་འདི་ལ་འདི་འདྲ་འདི་འདྲ་བྱུང་ཤག་ཁྲིམས་ཀྱི་དོན་དག་ལ་ར། ཨ་ནི་ཁྲིམས་ཀྱི་གཞི་བཟུང་བྱས་ན་འདི་འདྲ་འདི་འདྲ་འདི་འདྲ་རེད་ཟེར་བ། མཐའ་མ་འདི་ལ་མི་འདི་ནི་འདི་ད་འདི་ཉེས་འཛུགས་བྱས་བཞག་རྒྱུ་མི་འདི་ནོར་འཁྲུལ་ཡིན་དང་མེད། འདི་ཚོ་འདུག་བྱས་ནས་ར། དཔེ་ཁོ་ར་ཞིབ་ཚགས་པོ་གཏིང་ཟབ་པོ་བྱས་སོ་སོ་གི་དཔྱད་པ་བྱས་པའི་ཐོག་ནས་ཨ་ནི་སློབ་སྦྱོང་སྦྱང་ཡ་ཡིན་དུས་ར། ཨ་ནི་རྒྱ་གར་ལ་ངོ་སྤྲོད་དེ་དཔེ་ཡག་པོ་བྱུང་སོང་། ཁྲིམས་ཀྱི་ར། ལགས་སོ། སྒྲོམ་གཞི་དེ་འདི་འདྲ་རེད་ཤག་འགྲོ་སྟངས་འདི་འདྲ་རེད་ཤག་ཞེས་གཙོ་བོ་ཞིབ་ཚགས་པོ་དེ་ཨ་རི་ལ་ནི་དཔེ་ཡག་པོ། ལགས་སོ། སྦྱང་ཡ་གོ་སྐབས་ད་ལྟ་ཁྱེད་ཨ་རི་ལ་ཕེབས་ནས་ནིའུ་ཡོག་གི་རྒྱལ་སའི་གི་ད་ལྟ་ཁྲིམས་ཀྱི་གཙུག་ལག་སློབ་གྲྭ་ཆེན་པོ་གཅིག་ནང་ལོགས་ལ་ཁྱེད་ད་ལྟ་ཅིག་ཁྲིམས་ཀྱི་སློབ་སྦྱོང་གནང་ནས་ཨ་ནི་སློབ་པ་མཐར་ཕྱིན་ཕྱིན་ཡིན་ས་རེད། ཨ་ནི་སློབ་པ་མཐར་ཕྱིན་རྗེས་ལ་ཡང་ཅིག་བར་ཨེག་ཛམ་ཟེར་གི་འདུག་ཡང་ཁྲིམས་ཀྱི་ཐོག་ལ་ཆེད་དུ་ལག་ཁྱེར་ཐོབ་ཡ་གི་ཡང་ཅིག་ཡིག་རྒྱུགས་ད་མང་པོ་ཅིག་ཟེར་ཡ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་ཟེར་ཡ་དེ་འདྲ་ཞིག་བཏང་དགོས་ཡ་གི་བརྒྱུད་རིམ་ཅིག་ཡོད་ས་རེད་བ། རེད་ལགས། བདེན་པ་རེད་ལགས། ཨ་ནི་འདི་ཨ་ནི་འདི་དཔེ་ཁག་པོ་ཡོད་རེད། དངོས་ཡོད་གནས་ཚུལ་རང་རེད། ཨ་ནི་ཨ་རིའི་ནང་ལོགས་ཡིན་ན་ཡང་ད་ཅིག་འདི་ཨ་རིའི་རྒྱལ་ཁབ་ཀྱི་དབུ་ཁྲིད་ར་ཁྲིམས་ཀྱི་སློབ་སྦྱོང་སྦྱངས་ཡོང་རྒྱུ། ཨ་ནི་རྗེས་ལ་མ་འོངས་པ་ཁྲིམས་རྗེས་ལ་ཕུགས་ལ་ཁྲིམས་རྩོད་པ་ཆགས་རྒྱུ་དེ་གས་ཨ་ནི་ཁ་ཤས་ཡང་ཡང་བསྐྱར་ཡིག་ཚད་བཏང་དགོས་ཁེལ་ཨེ་འདྲ་འགྲོ་འདུག་ཟེར་ནས་ཨ་ནི་ལས་སླ་པོ་ཅིག་ཁྱོན་ནས་ཡོད་མ་རེད། ཨ་ནི་སྤྱིར་བཏང་ནས་ག་ཅིག་ཟེར་བ་ཡིན་ན། ཨ་ནི་ང་ཚོས་ཁྲིམས་ཀྱི་ཡིག་ཚད་དེ་བཏང་བའི་སྐབས་སུ་ཉི་མ་གཉིས་ནང་ལོགས་ལ་ཨ་ནི་ལོ་3ལ་སྦྱངས་བཞག་པའི་ཁྲིམས་ཀྱི་ད་དེ་ཅིག་དེ་སྣ་ཁ་འདྲ་མི་འདྲ་ཡོད་རེད་བ། 15 16ཅིག་ཨ་ནི་སྡེབ་གཅིག་ལ་བཏང་དགོས་རེད་བ། འདི་དཔེ་ཁོ་རང་ཨ་ནི་བཏང་སྟངས་དེ་དཔེ་ཨ་ནི་ཞིབ་ཚགས་པོ་བྱས། ཨ་ནི་དཔེ་ཁོ་རང་ཧང་སང་ཡ་ཁག་པོ་རེད། སྦྱང་འདོད་ཡོད་རེད་བ། ཨ་ནི་དེ་ཨ་ནི་ནམ་རྒྱུན་ཕལ་ཆེར་ཨ་ནི་ད་ཅིག་དུས་ཚོད་དེ་ཨ་ནི་གྲ་སྒྲིག་བྱས་ལ་ཟླ་བ་གཉིས་གསུམ་མ་ཞིག་རག་ཡོད་མ་རེད་བ། འདུག་སེ་དུས་ཚོད་ཐུང་ཐུང་ནང་ལོགས་ལ་མང་པོ་ཅིག་སྦྱངས་ཨ་ནི་བཏང་། ཨ་ནི་དེ་བརྒྱ་ཆ་སྤྲད་སྟངས་དེ་ཚོ་དཔེ་དམ་པོ་འདྲ་བོ་ཅིག་བྱས། ག་ཅིག་ཟེར་ན་ད་དེ་ཅིག་སྤྱི་ཚོགས་ནང་ལོགས་ཁྲིམས་རྩོད་པ་མང་དྲགས་པ་ཡིན་ན། འདི་ཨ་ནི་རྒྱུ་ཆ་དེ་སྐྱོ་བོ་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་མི་མང་གི་ཁྲིམས་རྩོད་པ་གི་ལས་ཀ་བྱེད་པའི་སྐབས་སུ་མི་མང་གི་རང་དབང་། མི་མང་གི་རྒྱུ་ནོར་རེད་བ། མི་མང་གི་ཐོབ་ཐང་དེ་འདྲ་གི་ཐོག་ལ་འགན་ཆེན་པོ་ཅིག་ཡོད་དུས། ཨ་ནི་ཁྲིམས་རྩོད་པ་རྒྱུ་ཆ་ཞེ་དྲག་ཡག་པོ་མེད་རྒྱུ། ཤེས་ཚད་ལོངས་པ་ཅིག་མེད་རྒྱུ་དེ་འདྲ་མང་པོ་ཅིག་ཡོད་པ་ཡིན་ན་དེ་གས་དོ་ཕོག་འགྲོ་ཡ་ཉེན་ཁ་ཡོད་རེད་བ། དེ་ཕྱིན་བྱས་ཙང་ཞེ་པོ་ཞིག་རྒྱབ་དགོས་རེད། ལགས་སོ། དེ་ཡིན་ན་ནི་རྒྱུགས་འཕྲོད་ལ་དཔེ་ཁག་པོ་འདྲ་བོ་བྱས་ཡིན་ན་ཡང་ད་སྤྱིར་བཏང་ནས་སོ་སོ་གི་ནང་ཚོའི་བོད་པའི་གཏམ་དཔེ་ནང་གཏམ་དཔེ་ཟེར་ན་རེད། ཅིག་ནི་ཁ་ཏ་བསླབ་བྱའི་ནང་ལོགས་ལ་ར། ད་བརྩོན་འགྲུས་ཅན་གྱིས་རྡོ་ལ་ཨི་ཁུང་ཕུག་ལེ་དོ། བརྩོན་འགྲུས་བྱས་པ་ཡིན་ན་ཡང་རྒྱུགས་མ་ཐུབ་དེ་འགྲུབ་མ་ཐུབ་པ་གང་ཡང་ཡོད་མ་རེད་ལགས། ལགས་སོ། ད་ད་ལྟ་ཅིག་མང་པོ་ཁྲིམས་རྩོད་པ་མང་པོ་སྐོར་ལ་ཅིག་སྐད་ཆ་ཞུ་དུས་ནིའུ་ཡོག་གི་དེ་སྤྱིར་བཏང་བོད་རིགས་མང་པོ་ཡོད་པའི་གི་ད་ཅིག་གྲོང་ཁྱེར་ཅིག་ཆགས་བསྡད་ཀྱི་ཡོད་རེད། ངས་ཤེས་རྟོགས་ལ་ད་ནིའུ་ཡོག་གི་ནང་ལོགས་ལ་ཁྲིམས་ཀྱི་སློབ་སྦྱོང་ཐོན། ཨ་ནི་སོ་སོ་རང་གི་ད་ཅིག་ཁྲིམས་རྩོད་པའི་གི་ལས་ཁུངས་སྲོལ་གཏོད་བྱས་ནས་ཁྱེད་ནིའུ་ཡོག་གི་ནང་ལོགས་ལ་ད་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད་ས་རེད། དེ་འདྲ་བྱས་ཡོང་དུས་ད་ཉེ་ཆར་རང་ཁྱེད་ཀྱི་ནིའུ་ཡོག་གི་གྲོང་ཁྱེར་ནང་ལོགས་ལ་ད་ལྟ་ཁྲིམས་ཁང་ཁྲིམས་རྩོད་པའི་གི་ལས་ཁུངས་གསར་པ་སྒོ་ཕྱེ་བྱས་དེ་འདྲ་བྱུང་ཚར་རེད། དེ་ས་ཆ་ག་པ་ག་པ་ལ་ཡོད་རེད། ཨ་ནི་ཁྱེད་ཀྱིས་ད་ལྟ་ཁྲིམས་ཀྱི་ཐོག་ལ་ཞབས་ཞུ་གནང་ཡག་གི་ག་རེ་ཐོག་ལ་གཙོ་བོ་འགན་འཁྱེར་གྱི་ཡོད། ཨ་ནི་ད་ལྟ་ངའི་ལས་ཁུངས་དེ་ཨ་ནི་བོད་པའི་མི་འབོར་མང་ཤོས་ཡོད་ས་ཀུན་སི་ལ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཨ་ནི་ཇེག་སན་ཧའིཊ་དང་ཨེལ་མ་ཧརསཊ་དེའི་ས་ཆ་དེ་ལ་ཁྱབ་བསྡད་ཡོད་རེད། ལས་ཁུངས་གནས་ས་གཙོ་བོ་དེ། ཨ་ནི་ད་ལྟའི་ཆ་ལ་ཨ་ནི་ལའང་ཨ་ནི་ངའི་ལས་ཀ་བྱེད་ཀྱི་ངོ་བོ་འདྲ་བོ་གཙོ་བོ་དེ་ཨ་ནི་དང་ཤོས་དེ་ལ་ཨ་ནི་མི་གཅིག་རྨས་སྐྱོན་རིགས་ཆགས་པ་ཡིན་ན། མོ་ཊ་བརྡབ་སྐྱོན་ཆགས་པ་ཡིན་ན་རེད། ལམ་ཁ་ལ་འགྱེལ་བ་ཡིན་ན་རེད། འདི་འདྲ་དང་འབྲེལ་བའི་ཐོག་ལ་ཁ་མཆུ་གཏུག་ཡས་དེ་བྱས། ཨ་ནི་གཉིས་པ་དེ་ལ་ཨ་ནི་ད་ང་ཚོ་དེ་གཅིག་སྤྱི་ཚོགས་ནང་ལོགས་ལ་ཁང་པ་ཉོ་མཁན་དང་བཙོང་མཁན་དེ་གས་ད་མང་པོ་འདྲ་བོ་ཆགས་བསྡད་རེད། ད་བོད་མི་དེ་ལ་སྲ་བརྟན་ཆགས་བྱས་ཨ་ནི་ད་ལོ་མང་པོ་འགྲོ་གི་ཡོད་རེད། དེ་འདྲའི་གི་ཁང་པ་ཉོ་ཚོང་གི་ཐོག་ལ་ཨ་ནི་ཡང་ཁྲིམས་ཀྱི་དེ་ཞབས་ཕྱི་ཞུ་ཡ་བྱས། ཨ་ནི་གསུམ་པ་དེ་ལ་ཨ་ནི་ཡང་ཕྱི་མི་དང་འབྲེལ་བའི་ཐོག་ལ་ར། ཨི་མི་གྷི་རེ་ཤན་གྱི་འབྲེལ་བའི་ཐོག་ལ་ད་ཨ་ནི་ཡང་ཅིག་གནད་འགག་ག་རེ་འཁེལ་བ་ན་དེ་གས་ལ་རོགས་པ་བྱས་བྱས། ཨ་ནི་དེ་ནས་ཨ་ནི་དེ་ཨ་ནི་ཅིག་ཚོང་དང་འབྲེལ་བའི་ཐོག་ལ་ཡང་ལས་ཀ་གནད་འགག་འཁེལ་བ་ན་དེ་གས་ལ་ཨ་ནི་ཡང་ཅིག་ངས་ཀྱི་ཨ་ནི་ཁྲིམས་ཀྱི་ཐོག་ནས་ཞབས་ཕྱི་ཞུ་ཡ་འདུག་བྱེད་དགོས་རེད། ཨ་ནི་ང་ཚོ་ད་བོད་མི་ཚོང་པ་དེ་འདྲས་ཨ་ནི་མང་པོ་ཡོད་ར། དམིགས་བསལ་གྱི་ཟ་ཁང་དང་ཚོང་ཁང་བདག་པོ་དེ་འདྲས། ཨ་ནི་ཁོ་རང་ཚོ་ལ་ཨ་ནི་ངས་ཀྱི་ཡང་ཁྲིམས་ཀྱི་ཕྱག་རོགས་ཞུ་གི་ཡོད་ལགས། ལགས་སོ། ད་ད་ལྟ་ཁྱེད་ཁྲིམས་ཀྱི་སློབ་སྦྱོང་གནང་། ཁྲིམས་ཀྱི་ཡིག་ཚད་རྒྱལ་ཡོངས་ཀྱི་དེ་ཚོའི་ཡིག་ཚད་ཚང་མ་བཏང་། མངའ་སྡེ་གི་ཡིག་ཚད་ཡིན་ན་རེད། རྒྱལ་ཡོངས་ཡིན་ན་རེད། དེ་ཚོ་ཚང་མ་བཏང་ནས་ད་ལག་ཁྱེར་དངོས་སུ་ཐོབ་ནས་ད་ཨ་རིའི་ནང་ལོགས་ལ་ཁྲིམས་ཀྱི་ཞབས་ཞུ་ཞུ་ཆོག་ཡ་གི་ད་ད་ལྟ་ཁྲིམས་ཐོག་ནས་དེ་འདྲའི་གི་ཅིག་ཆགས་ཀྱི་ཡོད་རེད། ཡང་དེ་དང་མཉམ་དུ་ལ་ཁྱེད་ཁྲིམས་ལ་ཐོག་ལ་ད་ཅིག་དོ་སྣང་ཆེན་པོ་ཡོད་པ། ཨ་ནི་དབྱིངས་ཆེན་པོ་ཡོད་པ་དེ་ཅིག་ཁྲིམས་རྩོད་པ་མ་ཆགས་ཀྱི་སྔོན་ལ་ཁྱེད་ཀྱིས་ཡང་ཅིག་ཚོགས་པ་མང་པོ་ཅིག་ལ་ཞབས་ཞུ་ཞུ་ས། དཔེར་ན་ད་ལྟ་མེག་སི་ཀོ་གི་ད་དེ་ནང་མི་དང་བུ་ཕྲུག་བར་དུ་ལ་ཕར་ཚུར་དབྱེ་བ་ཕྱེ་ནས་དེ་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཡོད་པ། དེ་འདྲའི་ནང་ལོགས་ལ་ཡང་ཁྱེད་ཀྱི་ཁྲིམས་རྩོད་པ་གི་ད་ཅིག་ཚོགས་པ་ཟེར་ན་རེད། དེ་འདྲའི་མཉམ་དུ་ལ་ཡང་ཅིག་ཞབས་ཞུ་ཞུ་ཡ་གི་དེ་འདྲའི་གི་ཉམས་མྱོང་དེ་འདྲ་མང་པོ་ཅིག་ཡོད་ས་རེད། དེ་སྐོར་ལ་ངོ་སྤྲོད་ཅིག་གནང་དང་། རེད་ལགས། རེད་ལགས། ད་འདི་ཨ་རི་ལ་ནི་ཅིག་བཟང་བའི་ཆ་དེ་དམིགས་བསལ་གྱི་ཤེས་ཡོན་ཐོག་ལ་ནི་དེ་བཟང་བའི་ཆ་དེ་ནི་སློབ་སྦྱོང་སྦྱང་ཡོད་སྐབས་སུ་ཡང་སོ་སོ་གི་སློབ་སྦྱོང་དང་འབྲེལ་བའི་ལས་ཀ་བྱས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་འདི་ཡིན་དུས་ཨ་ནི་ང་རང་འདྲ་བྱས་ན་ཨ་ནི་ཅིག་ཕྱི་མི་གི་ཁྲིམས་ཐོག་ལ་དམིགས་བསལ་གྱི་དོ་སྣང་འདྲ་ཡོད་འདུག་བྱེད་དུས་ཨ་ནི་འདི་དང་འབྲེལ་བའི་ཐོག་ལ་ཨ་ནི་གོ་སྐབས་རག་པ་གཞིར་བཟུང་གིས་ང་ཊེག་སེས་ཨ་རིའི་ས་མཚམས་ཀྱི་ཨ་ནི་མེག་སི་ཀོ་དང་ཊེག་སེས་ཀྱི་ས་མཚམས་དེ་ལ་འགྲོ། ཨ་ནི་དེ་སྤུ་གུ་བྱིས་པ་དང་ཨ་ནི་ཡང་ཨ་ནི་ཨ་མ་ལགས་དེ་གས་ཨ་ནི་ས་མཚམས་བཅད་ནས་ཨ་རི་ལ་ཡོང་དུས་སྐྱབས་བཅོལ་ཞུ་ཡོད་སྐབས་སུ་ཨ་ནི་ཁོ་རང་ཚོ་ལ་ཨ་ནི་ཁྲིམས་ཀྱི་ཐོག་ནས་ཨ་ནི་རོགས་པ་འཁོར་བ། འདི་འདྲས་ཅིག་ཀ་ར་ Pro Bono Project ཞེས་ཨ་ནི་ཚོགས་པ་འདིའི་བརྒྱུད་ནས་ཨ་ནི་བདུན་ཕྲག་གཉིས་ཙམ་ཅིག་ཨ་ནི་ཁོ་རང་ཚོ་ལ་ཕར་འགྲོ་ཨ་ནི་སྐྱབས་བཅོལ་ཞུ་ཡས་ཀྱི་བརྒྱུད་རིམ་འདི་ལ་རོགས་པ་བྱེད་དེ་འདྲས་བྱེད་ཡས་ཀྱི་ཨ་ནི་གོ་སྐབས་འདྲ་ཅིག་བྱུང་སོང་ལགས། ལགས་སོ། ད་ཅིག་དང་བླངས་ཀྱི་ཅིག་རིང་ཅིག་ག་རེ་ཟེར་དགོས་རེད། ཅིག་གླ་ཆ་མི་དགོས་ཡས་ཀྱི་དང་བླངས་ཀྱི་ཁྱོད་ཀྱིས་དེ་འདྲས་ཀྱི་ཞབས་ཞུ་དེ་འདྲས་གནང་དང་འདུག་བ། ད་ད་ལྟ་ཅིག་ཁྲིམས་རྩོད་པ་གི་ད་ལས་ཁུངས་དེ་འདྲ་ཅིག་གསར་པ་ཅིག་སྒོ་ཕྱེ་ཡོང་དུས་སོ་སོ་རང་ཉིད་ཀྱི་ལ་ཅིག་ག་རེ་ཟེར་དགོས་རེད། ཅིག་ལས་ཀ་ཅིག་མ་ཚད་ད་མི་གཞན་པ་ལ་ཡང་ཅིག་ལས་ཀ་སྤྲད་ཐུབ་ཡས་ཀྱི་དེ་འདྲ་གི་ནུས་པ་འདྲ་པོ་ཅིག་ཆགས་ཡོང་གི་ཡོད་རེད། ཁྱེད་ཀྱིས་ད་འདི་སྐབས་སུ་ཅིག་ཡང་རྒྱ་སྐྱེད་བཏང་ཡས་ཡིན་ན་ཟེར་ན་རེད། ཨ་ནི་དེ་མ་འོངས་པའི་གི་འཆར་གཞི་འདྲ་པོ་དེ་ཚོ་ག་འདྲ་ཡོད་ན། ཨ་ནི་ཡང་སྐབས་སྐབས་ལ་ད་ལྟ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ག་རེ་ཡིན་ནའི་ཅིག་ལས་ཀ་ཡག་པོ་ཅིག་བྱེད་དུས་དུས་ལ། ཉི་མ་དང་གཟའ་སྐར་ལྟ་ཡ་ལ་སོགས་པ་ཡོང་གི་འདུག་ཁྱེད་ཀྱི་ཁྲིམས་རྩོད་པ་ལས་ཁུངས་དེ་གསར་པ་མཇལ་ཡོད་སྐབས་སུ་ཡང་ཅིག་གཟའ་སྐར་ལྟ་བ་དང་དེ་ཚོ་ལ་སོགས་པ་བྱུང་ཡོད་ན་མེད་ན། འདི་ལའང་བྱུང་སོང་ལའང་། ཨ་ནི་དེ་ངས་ནམ་རྒྱུན་ང་རང་ཚོ་ཨ་ནི་ནང་མི་གི་ཨ་ནི་ཡང་ཅིག་གནད་འགག་དེ་འདྲ་ཐུག་པའི་སྐབས་སུ་ཆོས་ཕྱོགས་དང་འབྲེལ་བའི་ཐོག་ལ་ཨ་ནི་ཡང་ཅིག་ལམ་སྟོན་ཞུ་ས་རེད། ཨ་ནི་ཅིག་ཐུགས་སྨོན་ཞུ་ས་ཨ་ནི་བླ་མ་ལགས་ཅིག་ཡོད་རེད། ཨ་ནི་ཁོང་ལ་ཨ་ནི་འབྲེལ་བ་ཞུས་བྱས། ཨ་ནི་ཁོང་གིས་དེ་གཟའ་དང་སྐར་མ་དེ་ག་གཟིགས། ཨ་ནི་དེ་ལ་ལས་ཁུངས་ལ་ཕེབས། ཨ་ནི་རབ་གནས་གནང་བས་ཞལ་འདོན་ཆུ་ཚོད་1་ལྷག་ཅིག་ཨ་ནི་འདུག་སེ་ནས་འདོན་གནང་སོང་། ཨ་ནི་དེ་ཨ་ནི་ཚེ་དཔག་མེད་ལ་ཐུགས་སྨོན་ཞུས་འདུག་སེ་ནས་རོ། ཨ་ནི་འདུག་བྱས་ཨ་ནི་ལའང་རེད། ད་ང་རང་ཚོ་ཅིག་ད་ནང་པ་ཡིན་པའི་ཆ་ནས་རེད། ཨ་ནི་ལྷག་པར་དུ་ང་རང་ཚོ་ད་བོད་པའི་གོམས་གཤིས་ལ་གཟའ་དང་སྐར་མ་དེ་ཚོ་གལ་ཆེན་པོ་བརྩི་དགོས་ར། ལས་དོན་གནད་འགག་ཆེན་པོ་བྱེད་པའི་སྐབས་སུ་འདི་གའི་ལའང་ང་རང་ཡིན་ན་ཡང་འདུག་སེ་བྱས་བྱུང་སོང་ལའང་། ལགས་སོ། ད་ད་ལྟ་ཅིག་ཁྱེད་ཀྱི་ད་ལྟ་འཇམ་དབྱངས་ཁྲིམས་རྩོད་པའི་ལས་ཁུངས་ཀྱི་ད་ལྟ་ཅིག་དྲ་རྒྱ་ཅིག་འདུག་ཨ་ནི་དྲ་རྒྱ་དེ་ཐོག་ལ་ཅིག་གཞན་དང་མ་འདྲ་བ་ཡང་བོད་ཡིག་གི་ཐོག་ལ་ཁྱེད་ཀྱི་ཁྲིམས་ཀྱི་ཞབས་ཞུ་ག་རེ་ཞུ་སྟངས་ཡིན་མིན་དེ་ཚོ་ཚང་མ་ངོ་སྤྲོད་བྱས། ཨ་ནི་བོད་ཡིག་གི་ལམ་ནས་ལྟ་ཐུབ་ཡ་གི་དེ་འདྲའི་ལ་སོགས་པ་བཟོས་འདུག་བ། ཨ་ནི་འདི་ཁྱེད་ཀྱི་གནད་འགག་ག་རེ་འདྲ་པོ་ཅིག་ལ་བརྩིས་ནས་བྱས་པ་ཡིན་ན། ཨ་རི་ལུང་པ་དེ་འདྲ་ཅིག་ནང་ལོགས་ལ་བོད་ཡིག་གི་ཐོག་ནས་ཡང་ཁྱེད་ཀྱི་དྲ་རྒྱ་དེ་འདྲ་ཅིག་བཤད་དགོས་ཡ་དེ། ལའང་ཨ་ནི་འདི་དང་ཤོས་དེ་ལ་ཨ་ནི་ངས་འདི་དྲ་རྒྱ་དེ་བཟོ་བའི་སྐབས་སུ་ད་བཟོ་ཡས་ངས་བཟོས་མ་རེད། ཀམ་པ་ནི་ཕར་ཕྱོགས་དེ་འདྲས་བཟོས་རེད། ཨ་ནི་བཟོ་མཁན་དེ་གས་ཀྱིས་ཨ་ནི་ཁོ་རང་ཚོ་ངས་ལབ་ཡིན། ཨ་ནི་ང་ལ་སྐད་རིགས་ཆ་ཚང་གང་མང་མང་ཅིག་སྐད་རིགས་རོ་ཨ་ནི་དེ་ཚོ་བསྒྱུར་ཡས་ཡོད་རྒྱུ་དེ་འདྲས་བཅུག་ཐུབ་ན་ཡག་པོ་འདུག་ཞེས་ངས་ཁོ་རང་ཚོ་དེ་མངགས་ཡིན་རོ། ཨ་ནི་ཁོ་རང་ཚོ་འདུག་བཏང་ཡོང་དུས་རང་བཞིན་གྱིས་བསྒྱུར་འགྲོ་ཡས་དེ་ཨ་ནི་རོ་སྐད་ཡིག་དེ་ཨ་ནི་འདི་འདུག་ཡིན་ན་ཡང་ཨ་ནི་ཁྱེད་རང་དེ་ཨ་ནི་ངས་ལན་བོད་འདི་དང་བོད་སྐད་རོ་བོད་ཡིག་མི་འདུག་ཨ་ཞེས་སྐད་ཆ་ལབ་ཡིན་རོ། ཨ་ནི་བོད་ཡིག་དེ་བཅུག་ཐུབ་ཡས་མི་འདུག་ཤག་ཟེར། སྔོན་མ་ཡིན་ན་གུ་གལ་གྱི་ཡོད་རེད། དེང་སང་དེ་མཐོང་ཡས་མི་འདུག་ཟེར་རོ། ཨེ་འདི་འདྲ་བོ་ཞིག་ལབ། ངས་འདི་འདྲ་ཡོད་དུས་ཨ་ནི་ང་རང་གི་ཨ་ནི་རང་རོ་ཨ་ནི་ལོགས་སུ་རོ་འདི་གའི་བོད་ཡིག་ལ་ཕབ་བྱས་རོ། ངེད་ཀྱི་དྲ་རྒྱ་གི་ནང་དོན་འདི་ག་ཨ་ནི་བཅུག་ན་འགྲིག་གི་རེད་ཟེར། འདི་འགྲིག་གི་རེད་ཟེར། ངས་འདུག་བྱས་ནས་ཨ་ནི་བོད་ཡིག་ལ་ཨ་ནི་བསྒྱུར་ཡས་འདི་གའི་ཆ་ཚང་ཁོ་རང་ཡང་ངེད་ཀྱི་བོད་ཡིག་ཡག་པོ་ཤེས་མཁན་ཅིག་ལ་རོ། བོད་ཡིག་དང་དབྱིན་ཇི་གཉིས་ཀ་ཡག་པོ་ཤེས་མཁན་ཅིག་ལ་བསྒྱུར་བཅུག་ཨ་ནི་ཕར་འདུག་བྱས་ནས་བཞག་ཡིན། བསྒྱུར་དགོས་ཡ་དེ་གནད་འགག་གཙོ་བོ་འདི་ད་གལ་ཆེ་ཤོས་དེ་ངས་གང་མཐོང་ཟེར་ན་ཨ་ནི་ཅིག་ང་རང་ཚོ་ད་ཅིག་ང་གི་དམིགས་ཡུལ་གཙོ་བོ་དེ་ད་བོད་པའི་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡ་རེད། ཨ་ནི་མང་པོ་ཅིག་ཡང་དབྱིན་ཇི་གི་དམིགས་བསལ་གྱི་ཁྲིམས་ཀྱི་ཚིག་དེ་གའི་ཆ་ཚང་ཅིག་ཨ་ནི་ར་གསལ་བོ་མ་རྟོགས་པ་དེ་འདྲའི་དཀའ་ངལ་ཡོང་གི་འདུག་ཨ། འདི་ཡིན་དུས་བོད་ཡིག་རང་ཐོག་ལ་ཨ་ནི་ཆ་ཚང་ཁོ་རང་ར་ངེད་ཀྱི་དབྱིན་ཇི་ཐོག་ལ་ག་རེ་བཀོད་བཞག་པ་འདི་གའི་ཇི་མ་ཇི་བཞིན་ཁོ་རང་བོད་ཡིག་ཐོག་ལ་བཀོད་ཐུབ་པ་ཡིན་ན་ཁོ་རང་ཚོས་ངའི་དྲ་རྒྱ་ལ་ཕེབས་པའི་སྐབས་སུ་གནས་ཚུལ་ཆ་ཚང་འགོད་ཚུལ་ཨ་ནི་འདི་ནས་ང་ལ་འབྲེལ་བ་གནང་ཡ་དེ་སྟབས་བདེ་བོ་ཨེ་འདྲ་འདྲ་བོ་ཅིག་བྱས། ཨ་ནི་མཐའ་མ་མཐའ་མ་འདི་ལ་གལ་ཆེ་ཤོས་འདི་ལ་ཨ་ནི་ང་རང་ཚོ་སོ་སོ་བོད་པ་ཡིན་པའི་ཆ་ནས་སོ་སོས་ཀྱི་ཨ་ནི་སྐད་ཡིག་འདི་ག་ཚོད་ཐུབ་ཐུབ་ཅིག་ག་བ་ཡིན་ལ་ད་ཅིག་ཁྱབ་བསྒྲགས་བྱེད་ཐུབ་ཡ་དང་ཨ་ནི་བེད་སྤྱོད་བྱེད་ཐུབ་ཡ་དེ་ངས་གནད་འགག་ཆེན་པོ་མཐོང་གི་འདུག་ཨ་ནི་ང་རང་འདྲ་བོ་ཞིག་ན་སློབ་གྲྭ་སྐབས་སུ་ནི་བོད་སྐད་ཡག་པོ་ཞིག་མཁྱེན། ཁོང་གི་ཐུགས་རྗེ་བཀའ་དྲིན་ལ་བོད་ཡིག་ཀློག་ཡ་དང་བྲིས་ཡ་ཨ་ནི་བཤད་ཡ་དེ་ག་ལ་སྣང་དག་མེད་པ་བྱས། ཨ་ནི་སོ་སོ་ཡིན་ན་ཡང་ག་བ་འགྲོ་ཡིན་ན་སོ་སོ་བོད་སྐད་ཁྱབ་པའི་སྐབས་སུ་བོད་སྐད་ཆ་ཚང་སྤུས་དག་པོ་ཡག་པོ་ཞིག་རྒྱག་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་མི་གཞན་པ་དེ་ཚོ་ལ་ཡིན་ན་ཡང་སེམས་ཤུགས་སྤར་ཡ་གི་དེ་ག་དུས་གོ་སྐབས་བྱུང་བ་ཡིན་ན་ཡང་གོ་སྐབས་འཇུ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ཞེས་ཞུ་ཡིན། ཨ་ནི་བལ་ཡུལ་དང་ནེ་པ་ལི་གི་སྐད་ཐོག་ལ་ཁྱེད་ཀྱི་བཀའ་མོལ་དང་དེ་ཚོ་ཚང་མ་ཕྱག་ལས་གནང་ཐུབ་ཀྱི་ཡོད་ས་རེད་བ་ལ། རེད་ལགས། ང་དེ་ནིའུ་ཡོག་མངའ་སྡེ་གི་ཁྲིམས་ཁང་ཆེད་དུ་ཨ་ནི་བོད་སྐད་དང་ཨ་ནི་བལ་པོའི་སྐད་ཀྱི་སྐད་སྒྱུར་ནི་ལོ་6་བྱས་པ་ཡིན་ལགས། ལགས་སོ། ད་ད་ལྟ་ཅིག་ཁྲིམས་ཀྱི་ད་ལས་ཀ་ག་རེ་ཡིན་པ་ཡིན་ན་ཅིག་མི་དེ་ཚོ་གི་འགན་ཆེན་པོ་ཅིག་བརྩི་གི་ཡོད་རེད། ཨ་ནི་དེ་ཡང་ཅིག་སྒེར་གྱི་གནས་ཚུལ་དེ་འདྲའི་མང་པོ་ཅིག་ཡོད་རེད། ཕར་བཤད་ལོག་པ་དང་ཕྱིར་བསྒྲགས་བྱས་ལོག་པ་དང་ཕྱིར་བསྒྲགས་བྱས་མ་ལོག་པ་གསང་བ་གི་དེ་འདྲའི་གི་རིགས་ར་ལ་སོགས་པ་འདྲ་མི་འདྲ་ཅིག་ཡོད་རེད། ཁྱེད་ལ་ད་ཅིག་ཁྲིམས་ཀྱི་ཞབས་ཞུ་ཞུ་ས་ད་མི་དེ་ཚོ་སྒུག་གི་ཡོད་རེད། དེ་འདྲ་ཞུ་དུས་མང་ཆེ་བ་ཅིག་ཁྱེད་ཀྱི་ག་པ་ནས་ཡོང་ཡག་གི་རེ་བ་འདྲ་པོ་བྱེད་ཀྱི་ཡོད། ཨ་ནི་ཁྱེད་རྩར་སླེབས་པ་ཡིན་ན་ཁྱེད་ཁྲིམས་རྩོད་པ་གཞན་དང་མ་འདྲ་བའི་ཁྱེད་ཀྱི་དམིགས་བསལ་གྱི་ཞབས་ཞུ་གི་ཐོག་ལ་འགན་ལེན་ཟེར་ན་རེད། མི་ཚོ་ཡིད་ཆེས་བློས་འགེལ་ཐུབ་ཡག་གི་འདི་ག་རེ་ཡིན་ན། ལགས། དྲི་བ་གནད་འགག་ཆེན་པོ་ཞེ་པོ་ཅིག་བསྐུར་གནང་སོང་། ཨ་ནི་ངའི་ལས་ཁུངས་ཀྱི་དམིགས་ཡུལ་འདི་རོ། ལྟ་གྲུབ་ཞུ་ན་མི་འདུག་དམིགས་ཡུལ་ཞུ་ན་མི་འདུག་འདི་ཨ་ནི་དབྱིན་ཇི་གི་ཚིག་གཅིག་ལ་འདུས་ཐུབ་ཀྱི་རེད་བ། ཇེ་ལབ་དེ་ངའི་ལས་ཁུངས་ཀྱི་རྟགས་རེད་བ། ངས་ཨ་ནི་དབྱིན་ཇི་ཐོག་ནས་ག་རེ་ཞུ་དགོས་ཟེར་ན། J stands for justice རོ། ཇ་སི་ཊིས། ཇ་སི་ཊིས་ནི་བདེན་པའི་གྱལ་ཁ། ངས་ཨ་ནི་འགྲམ་ལ་ཡོང་བསྡད་པའི་ཨ་ནི་ད་སུ་ཡིན་ན་ཡང་རོ། ཁོ་རང་ཚོ་ལ་ཨ་ནི་ཅིག་ཁྲིམས་ཀྱི་ཐོག་ལ་ང་ལ་རོགས་པ་ཅིག་ཨ་ནི་རོ་བྱེད་ཐུབ་ན་བསམ་བྱས་རེ་བ་བཅངས་བྱས་ཕེབས་ཀྱི་ཡོད་རོ། ཁོ་རང་ཚོས་ཀྱི་ཨ་ནི་བདེན་པའི་གྱལ་ཁ་དེ་ཐོབ་པའི་ཆེད་དུ་འབད་བརྩོན་བྱས་ཏེ་ངེད་ཀྱི་དམིགས་ཡུལ་བྱེད་རོ། ཨ་ནི་ད་ངེད་ཀྱི་ཞབས་ཕྱི་ཞུ་ས་དེ་ཨ་ནི་ད་བྲིས་གནང་བ་རེད། འདི་ཨ་ནི་མི་རིགས་ཀྱི་དབྱེ་འབྱེད་མེད་པ། ཕོ་མོ་གི་དབྱེ་འབྱེད་མེད་པ་རོ། ཨ་ནི་འདི་མི་སེར་གྱི་དབྱེ་འབྱེད་མེད་པ་ཞིག་སུ་ཡོང་བ་ཡིན་ན་ཡང་ཨ་ནི་ཞབས་ཕྱི་ཞུ་ཡས་ཀྱི་གྲ་སྒྲིག་ཨང་གསར་ཡོད་རོ། ང་རང་གི་ག་ཚོད་ཐུབ་པ་དེ་ཨ་ནི་ཞབས་ཕྱི་ཞུ་ཡས་ཀྱི་འདོད་པ་ཡོད་ཞེས། ཨ་ནི་ང་རང་གི་བསམ་བློ་བཏང་ཕྱོགས་འདུག་བྱས། ཨ་ནི་ངའི་ལས་ཁུངས་ཀྱི་གྱལ་ཁུངས་དེ་ལས་ན་ད་ལྟ་ངས་སྦྱར་རྒྱུ་ཡིན། ཨ་ནི་འདི་དབྱིན་ཇི་ཚིག་ལ་ལོ་ཡར་བྱས། ཨ་ནི་དེ་ནས་སྐད་རིགས་འདྲ་མི་འདྲ་ལ་ལོ་ཡར་ལོ་ཡར་ལོ་ཡར་བྱས་ནས་རོ། གང་ལྟར་ཨ་ནི་ཁྲིམས་རྩོད་པ་ཁྲིམས་རྩོད་པ་ཁྲིམས་རྩོད་པ་བྱས། ཨ་ནི་འདུག་བྱས་ནས་སྦྱར་ཡས་བསམ་བློ་ཡོད་ཟེར་དུས་རོ། ད་བོད་པ་ཡིན་ན་རེད། རྒྱ་མི་ཡིན་ན་རེད་རོ། ཨ་ནི་བལ་པོ་ཡིན་ན་རེད། བང་ལ་དེ་ཤི་ཡིན་ན་རེད། ཀོ་རི་ཡན་ཡིན་ན་རེད་རོ། ཨ་ནི་ང་ད་ལྟ་དེ་ལས་ཀ་གི་ཆེད་དུ་ཡང་དེ་ཐའི་གི་ཨ་ནི་ཡང་དེ་ཟ་ཁང་བདག་པོ་བྱས་ཡོང་ཟེར་རོ། ད་མི་རིགས་སུ་ཡིན་ན་ཡང་ད་སྒོ་ཕྱེ་ནས་བཞག་ཟེར། འཛམ་གླིང་ཁྲིམས་ཀྱི་ལས་ཁུངས། ད་ཁྱེད་ཀྱི་ཁྲིམས་རྩོད་པ་གི་ད་ཁྲིམས་ཁང་འདི་གི་དམིགས་ཡུལ་དེ་བདེན་པའི་རྒྱལ་ཁ་ཐོབ་པ་བྱ་རྒྱུ་ཟེར་ཁྱེད་ཀྱིས་དེ་འདྲ་ཅིག་གསུངས་འདུག་ཡང་ཅིག་སྐབས་འགའ་ལ་ཁྲིམས་རྩོད་པ་ཡག་པོ་ཞེ་པོ་ཡོད་ན་བདེན་པ་མེད་ནའི་ཁོ་ཐོབ་ཡག་གི་དེ་འདྲའི་བཟོ་ཡག་ཡོད་རེད་ཟེར་ཡག་གི་དེ་འདྲའི་གོ་ཡག་ཡོང་གི་འདུག་ཨ། དེ་དངོས་ཡོད་རོ། ད་ཡིན་ན་ཡང་ད་ཅིག་ཤེས་བཞིན་དུ་ཨ་ནི་རོ། ཨ་ནི་བདེན་པ་མ་ཡིན་པ་ལ་ཨ་ནི་ཅིག་བདེན་པ་རེད་ཟེར་ནས་རོ། རྫུན་བཤད་ཡིན་ན་རེད། ཡང་དེ་གནས་ཚུལ་ཁ་ཤས་ཤིག་ཨ་ནི་རོ། ཨ་ནི་ཤེས་བཞིན་དུ་གནས་ཚུལ་སྦས་དེ་འདྲ་བྱས་པ་ཡིན་ན་ཨ་ནི་ཁྲིམས་རྩོད་པའི་གི་བཟང་སྤྱོད་དང་ཁྲིམས་རྩོད་པའི་གི་ཨ་ནི་དེ་ཨ་ནི་དེ་ཅིག་འགན་དེ་འགེལ་འགྲོ་གི་རེད་བ། འདི་ཡིན་དུས་ད་ང་རང་ཆ་བཞག་ན་ག་ཚོད་ཡོང་ཡོང་ཅིག་ཨ་ནི་ཅིག་ཁྲིམས་དང་མཐུན་པ་ཅིག་བྱས། ཨ་ནི་བཟང་སྤྱོད་དང་ཨ་ནི་དེ་གའི་རོ། ཨ་ནི་མ་འགལ་བ་ཅིག་བྱས་ཀྱི་ཨ་ནི་བསམ་བློ་འདྲ་ཅིག་བླངས། ཡིན་ན་ཡང་ད་སྤྱིར་བཏང་ནི་ཨ་ནི་དེ་ཚུ་ང་འགྲམ་ལ་ད་ཨ་ནི་རོགས་པ་སློང་ག་ཡོང་དུས་རོ། གལ་སྲིད་ཁྲིམས་དང་འགལ་བའི་ལས་ཀ་ཅིག་བྱེད་རོགས་ཞེས་བྱས་ཨ་ནི་གསུངས་ན། ངས་གོང་དང་ཐུག་ནས་ཞུ་ཡ་མ་གཏོགས་ཅིག་གི་ནི་གལ་ཆེ་ཐུབ་ཡ་ཡོད་མ་རེད་ལགས། ལགས་སོ། ད་མཚམས་མཚམས་ལ་ཡང་ཅིག་མི་དེ་ལ་ནོར་འཁྲུལ་ཡོད་ནའི་ཁྲིམས་རྩོད་པ་དེ་གི་ཡང་ཅིག་ཁྲིམས་ཀྱི་རྩོད་སྟངས་ཟེར་ན་རེད། ག་འདྲ་ཡིན་ནའི་ཅིག་ཁོ་རྒྱལ་ཁ་ཐོབ་འགྲོ་ཡ་གི་དེ་འདྲ་ཡོང་གི་ཡོད་ས་རེད། ད་ད་ལྟ་གནད་འགག་ཆེ་ཤོས་ཅིག་དེ་ཁྱོད་བོད་རིགས་གཞོན་སྐྱེས་དེ་འདྲ་ཅིག་གི་ད་ནུབ་ཕྱོགས་པ་ནང་ལོགས་ལ་ཅིག་འགན་དང་ཆེ་མཐོང་དང་གུས་བརྩི་ལྡན་པའི་གི་ཆེད་ལས་དེ་འདྲ་ཅིག་ནང་ལོགས་ལ་སོ་སོ་རང་ངོས་ནས་ཞུགས་པ་མ་ཚད། ཨ་ནི་དེ་འདྲ་ཅིག་སྲོལ་གཏོད་ཐུབ་པ་དེ་ཅིག་བོད་པའི་སྤྱི་ཚོགས་རེད། ཨ་ནི་སོ་སོ་སྒེར་མ་ཚད་སྤྱི་ཚོགས་རེད། རྒྱལ་ཁབ་དེ་ཚོ་ལ་ཡང་ཅིག་ཚང་མ་གི་སྤོབས་པ་གི་དེ་འདྲའི་གི་ཡོང་སྲིད་པ་དེ་འདྲ་ཅིག་རེད། གཞོན་སྐྱེས་བོད་རིགས་ཀྱི་གཞོན་སྐྱེས་མང་པོ་ཅིག་ཡོད་རེད། དེ་ཚོ་གི་ཆེད་ལས་ཡག་པོ་དེ་འདྲའི་ནང་ལོགས་ལ་ཞུགས་ཐུབ་ཡག་གི་ཁོ་རང་ཚོ་གི་མི་གི་རྣམ་དཔྱོད་ཡིན་ན་རེད། ཨ་ནི་ཅིག་གཤིས་ཀ་ཟེར་ན་རེད། ཆེ་ཤོས་ག་རེ་གལ་ཆེ་བ་འདྲ་པོ་ཅིག་འདུག་ཁྱེད་དེ་སྔོན་ལ་ཁྱེད་ནམ་རྒྱུན་སློབ་མ་དཀྱུས་མ་འདྲ་པོ་ཅིག་ཡིན་གསུང་གི་འདུག་ཨ། རེད་རེད། ལགས། ཨ་ནི་ད་ངས་ང་རང་བསམ་བློ་བཏང་སྟངས་དེ་ག་རེ་ཡིན་ཟེར་ན་རོ། ད་སྤྱིར་བཏང་ནས་སློབ་གྲྭ་སྐབས་སུ་སློབ་སྦྱོང་ཡག་པོ་ཡག་རག་པ་བཀའ་དྲིན་ཡིན་འགྲོ་བསམ་གྱི་འདུག་ར། དགེ་རྒན་ཐུགས་རྗེ་བཀའ་དྲིན་ལ་རོ། ཨ་ནི་ནང་ཆོས་ཀྱི་ལྟ་གྲུབ་གཞི་བཞག་གི་ཐོག་ནས་ང་རང་མི་ཚེ་སྐྱེལ་འབད་བརྩོན་བྱེད་ཀྱི་ཡོད་རེད་བ། ང་ནམ་རྒྱུན་ཆོས་སེམས་ཆེན་པོ་འདི་འདྲ་གང་ཡང་མེད། ཡིན་ནའི་ནང་པའི་གི་ཕི་ལོ་སོ་ཕི་ཟེར་བ་ནང་པའི་ལྟ་གྲུབ་འདི། ལྟ་གྲུབ། ད་འདི་ལ་ང་རང་ཚོ་མི་ཚེ་མི་ལུས་རིན་ཆེན་ལས་དེ་སྐྱེ་བ་བླང་ཐུབ་པའི་དཔེ་ཁག་པོ་རེད་ཟེར་བ། ད་སྐྱེ་བ་འདི་བླང་བའི་སྐབས་སུ་ད་ཆུད་ཟོས་སུ་མ་འགྲོ་བ་བྱེད་དགོས་རེད་ཞེས་འདི་ལབ་ཀྱི་ཡོད་རེད་བ། འདི་ཡིན་དུས་སོ་སོའི་མི་ཚེ་འདི་དོན་དང་ལྡན་པ་ཅིག་ཡོང་བའི་ཆེད་དུ་ཨ་ནི་འཕྲོ་བརླག་མ་འགྲོ་བ་བྱས་ལས་ཀ་ག་རེ་བྱེད་པ་ཡིན་ན་སོ་སོ་ལ་ཡིན་ན་རེད། མི་གཞན་པ་ལ་ཡིན་ན་ཕན་ཐོགས་ཐོགས་ཐུབ་པ་ཅིག་ཆགས་ཡ་ཅིག་རེད་བ། གལ་ཆེན་པོ་མཐོང་། ད་ནང་ནས་ང་ཚོ་མི་གཅིག་གཅིག་པུ་མ་ཡིན་པ་ཅིག་བོད་པ་ཅིག་ཆགས་དགོས་རེད་བ། བོད་པ་འདི་ཨ་ནི་རྒྱལ་ཁབ་འདི་ད་མི་གཞན་པ་ཅིག་འཕྲོག་བསྡད་ཡོད་རེད། ད་རྒྱལ་ཁབ་གཞན་པ་ཅིག་འཕྲོག་བསྡད་ཡོད་རེད་བ། རྒྱལ་ཁབ་མེད་མཁན་ཅིག་ཨ་ནི་ང་རང་ཚོ་སྐྱབས་བཅོལ་བ་ཅིག་ཆགས་ཀྱི་ཡོད་དུས་ཨ་ནི་སོ་སོའི་གི་མི་ཚེ་འདི་སོ་སོ་ཡང་གཅིག་པུ་དོན་དང་ལྡན་པ་ཆགས་ཙམ་དུ་མ་ཟད་སོ་སོའི་སྤྱི་ཚོགས་སོ་སོའི་གི་རྒྱལ་ཁབ་འདི་ལ་ཐུགས་ཕན་གསོས་ཐུབ་པ་ཅིག་བྱུང་ཐུབ་ན་དཔེ་ཡག་པོ་རེད་བསམ་གྱི་འདུག་ར། སོང་ཙང་རང་མགོ་སོ་སོ་རང་མགོ་ཐོན་ཆགས་ད་ལས་སླ་པོ་རེད། སློབ་སྦྱོང་ཡོད་ན་རེད་མེད་ན་རེད། ཨ་རི་འགྲོ་བྱས་ན་རང་མགོ་ཐོན་འགྲོ་གི་རེད། ཡིན་ན་ཡང་སོ་སོ་རང་མགོ་ཐོན་པ་ཙམ་དུ་མ་ཟད་སོ་སོའི་ནང་མི་སྤྱི་ཚོགས་རྒྱལ་ཁབ་འདི་མཉམ་དུ་ཁྲིད་ཐུབ་ན་དཔེ་ཨ་ནི་ཅག་མི་ཚེ་དོན་དང་ལྡན་པ་རེད། ང་རང་ཡིན་ན་འདི་འདྲ་བསམ་གྱི་འདུག་གཞོན་སྐྱེས་ཚོ་ལ་ཡིན་ན་འདིའི་ཐོག་ལ་ཐུགས་ད་ཅིག་ཤུགས་སྐྱོན་གནང་ཡ་གལ་ཆེན་པོ་རེད་ཞེས་ཞུ་ཡས་དེ་དང་། འདི་དང་མཉམ་དུ་ཨ་ནི་ང་རང་ནམ་རྒྱུན་ང་མཐོ་སློབ་སྐབས་སུ་ནི་ཁོ་རང་རྒྱ་གར་ལ་ཡོད་དུས་ཁོ་རང་ང་རང་འདི་ཅིག་ཆབ་སྲིད་ཀྱི་ཚོགས་པ་འདི་འདྲ་བརྒྱུད་ལ་གཞོན་ནུ་ས་གནས་གཞོན་ནུ་ཚོགས་པ་ལ་ཡོད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་མ་དེ་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་གྱི་སྤྱི་ཁྱབ་འབྲེལ་མཐུད་པའི་འགན་འཁྱེར་རོ། འདི་དུས་ངས་ཚོགས་ཆེན་སྐབས་སུ་ངས་ཨ་ནི་ཁོ་རང་ཚོ་མང་ལ་ག་རེ་ཞུ་རྒྱུ་བྱུང་ཟེར་ན་རོ། མཐོ་སློབ་སློབ་ཕྲུག་ཁག་ལ་ས་གནས་80་ས་གནས་མང་པོ་ཅིག་སློབ་ཕྲུག་80་ལྷག་ཕེབས། གང་ཞུ་ཡིན་ཟེར་ན་ང་ཚོ་མི་རེ་ངོ་རེ་འཚོ་བ་ག་རེ་སྐྱེལ་བ་ཡིན་ན་རེད། མི་ཚེ་ག་རེ་སྐྱེལ་བ་ཡིན་ན་རེད་ཟེར་བ་འཐབ་རྩོད་པ་ཅིག་ཆགས་དགོས་གལ་ཆེན་པོ་རེད། ང་རང་ཚོ་ར་སོ་སོ་འཚོ་བ་ག་རེ་ཡིན་ན་འདི་དང་མཉམ་དུ་འཐབ་རྩོད་པ་ཆགས་དགོས་རེད་ཟེར་བ། སོང་ཙང་འདི་འདྲ་ཡིན་དུས་ཨ་ནི་སོ་སོ་གི་ར་ཨ་ནི་ཅིག་སློབ་སྦྱོང་དང་དུས་ལམ་འདི་མཉམ་དུ་བོད་པའི་འཐབ་རྩོད་དེ་ཁྲིད་ཐུབ་ཡ་དེ་གནད་འགག་ཆེན་པོ་རེད་ཅེས་ཨ་ནི་ང་འདི་ཞུ་ངེས་འཕྲོས། ལགས་སོ། ད་ཅི་གཞོན་སྐྱེས་དེ་ཚོ་གི་མ་འོངས་པའི་གི་སོ་སོ་གི་ཆེད་ལས་འདི་ཅིག་གདམ་དུས་སྐབས་སུ་འགའ་ཤས་ཀྱིས་ཡང་ཕ་མ་གིས་འདི་གདམ་དགོས་རེད་ལབ་ཀྱི་ཡོད་ས་རེད། འགའ་ཤས་ཀྱིས་སོ་སོ་རང་གི་ཅིག་འདུན་པ་དང་སོ་སོ་རང་གི་དབྱིངས་ལ་བསྟུན་ནས་ཅིག་འགྲོ་གི་ཡོད་ས་རེད། ཁྱེད་ཀྱིས་གཟིགས་པ་ཡིན་ན་དེ་ད་ཅིག་གནད་འགག་ག་འདྲ་འདྲ་པོ་ཅིག་རེད་འདུག་སོ་སོ་རང་གི་ནུས་པ་དང་དེ་ཚོ་ལ་བརྟེན་བྱས་ནས་ཆེད་ལས་ཀྱི་ཐོག་ལ་འགྲོ་དགོས་ཡ་གལ་ཆེན་པོ་ཡིན་ན། འདི་ད་ཨང་དང་པོ་རེད་བསམ་གྱི་འདུག་ལགས། སོ་སོའི་གི་སློབ་སྦྱོང་ག་རེ་སྦྱང་བ་ཡིན་རེད། འདི་གཞིར་བཟུང་གི་འཚོ་བ་ག་རེ་སྐྱེལ་བ་ཡིན་ན་རེད། སོ་སོའི་གི་དབྱིངས་ཡོད་པ། སོ་སོ་འདི་ལས་ཀ་བྱེད་པའི་སྐབས་སུ་རྦད་ཁོ་རང་དགའ་ཞིང་སྤྲོ་ཞིང་ལས་ཀ་བྱེད་ཐུབ་ཡ་ཞིག་རོ། འདི་འདྲའི་གནས་སྟངས་ཅིག་མེད་ན་ཨ་ནི་དཔེ་ཁག་པོ་ཆགས་ཡོད་བསམ་འདུག་ང་རང་འགྲོ་ཤེས་ན་ད་ཁྲིམས་རྩོད་པ་ཆགས་པ་རེད། ཡིན་ནའི་ལས་ངེད་ཀྱི་ལས་ཀ་སྣ་མིན་སྣ་ཚོགས་ད་འགན་མང་པོ་ཞིག་འཁྱེར་ཡོང་དུས་འདི་ལ་ང་སྤྲོ་སྣང་མེད་པ་ནི་ངའི་མི་ཚེ་རྦད་ཁོ་རང་དེ་དངངས་སྐྲག་དང་འདི་འདྲའི་འགན་མ་རེད་ངས་འགན་ཤི་མ་རེད་ངས་ཤི་འགྲོ་ཡའི་ཉེན་ཁ་ཆེན་པོ་རོ། ད་འདི་ཨ་ནི་དཀའ་ངལ་འདི་འདྲ་ཞིག་ཆགས་དགོས་རོ། ཁ་ཤས་སོ་སོ་སྔོན་ནས་ཅིག་ཡག་པོ་ཞེ་པོ་ཅིག་རེད་བསམ་བྱེད་ཁ་བྱེད་བྱེད་ལ་སོ་སོའི་དབྱིངས་མེད་དུས་ཁག་པོ་ཆགས་འགྲོ་རོ། འདི་བཞིན་དབྱིངས་ཡོད་དཔེ་གལ་ཆེན་པོ་རེད། ཡིན་ན་ཡང་ཨ་ནི་དབྱིངས་ཡོད་པ་ཙམ་དུ་མ་ཟད་སོ་སོ་ལ་ནི་ཡག་པོ་ཨ་ནི་གཞན་ལ་ནི་ཡག་པོ་ཨ་ནི་ཅིག་གང་ལྟར་ཨ་ནི་ཡང་ཨ་ནི་གལ་ཆེ་ཤོས་འདི་ལ་ལས་ཀ་བྱེད་པའི་སྐབས་སུ་ནུས་པ་ཐོན་ཐུབ་པ་ཅིག་ཆགས་བསྡད་རོ། དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཐོག་ལ་ཨ་ནི་ཤུགས་སྐྱོན་ཡ་དེ་ཡང་ལའང་དེ་ཨ་ནི་མཁྱེན་དགོས་ཡ་དེ་གནད་འགག་ཆགས་ཀྱི་འདུག་བསམ་གྱི་འདུག་ད་ད་ལྟ་ཅིག་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་ནང་ལོགས་ལ་བོད་མི་དེ་ཚོ་གི་ད་ལྟའི་སྐབས་སུ་ཁྲིམས་ཀྱི་ཞབས་ཞུ་ཞུ་ཡས་ཀྱི་ཁོང་ཚོ་ལ་ཅིག་གནད་འགག་དགོས་མཁོ་ཆེ་ཤོས་འདྲ་པོ་ཅིག་ག་རེ་རེད་འདུག་ཡང་ཅིག་སྲིད་འཛིན་ད་ལྟའི་གི་སྲིད་འཛིན་གྱི་འོག་ལ་ནང་མི་ཟླ་སྒྲིལ་བཏང་ཡ་ཡིན་ན་རེད། ཨ་ནི་ད་ལྟ་སྐྱབས་བཅོལ་ལེན་ཡ་ཡིན་ན་རེད། དེ་འདྲའི་གི་ཐོག་ལ་ཏོག་ཙམ་དཀའ་ཁག་འགྲོ་ཡོད་རེད་པས། ཁག་འགྲོ་ཡོད་རེད་པས། ཨོ་དེ་སྐྱབས་བཅོལ་ལེན་དེ་དངོས་གནས་ཁོ་རང་ཁག་པོ་ཆགས་ཤག་ཨ་ནི་དེ་སྤྱིར་བཏང་ནས་ག་ཅིག་ཟེར་བ་ཡིན་ན་ཨ་ནི་སྲིད་གཞུང་གསར་པ་སླེབས་ནས་ཙམ་དུ་འདི་གཅིག་པོ་མ་ཡིན་པ་བྱས། འདི་སྔོན་ནས་ཨ་ནི་ཡང་ཅིག་མང་པོ་ཅིག་གིས་ཡང་ཅིག་ཆབ་སྲིད་ལས་ཀ་བྱེད་མེད་པ་ཡིན་ན་ཡང་ཆབ་སྲིད་ལས་ཀ་བྱེད་ཡིན་ཟེར་བ། དཀའ་ངལ་འཕྲད་མེད་པ་ཡིན་ན་དཀའ་ངལ་འཕྲད་སོང་ཞེས་འདུག་བཤད་ནས་གཞུང་གིས་ཧ་གོ་རོ། ཨ་ནི་ད་རྫུན་བཟོ་བྱེད་མཁན་མང་པོ་འདུག་བྱས་རོ། ཨ་ནི་སྐྱབས་བཅོལ་ཞུ་གར་སླེབས་མཁན་འདི་གས་ལ་དངོས་གནས་ཁོ་རང་དཀའ་ངལ་འཕྲད་པ་ཡིན་ན་ཁོ་རང་ཚོ་ཡིད་ཆེས་ཆ་ཚང་བ་ཅིག་རོ། ཨ་ནི་བྱེད་མ་ཐུབ་ཡས་རོ། ཨ་ནི་ཡང་ཁ་ཤས་སྐྱབས་བཅོལ་སྤྲད་ཚར་རྒྱུ་འདི་གས་ལ་ཡིན་ན་ཡང་ཨ་ནི་ཡང་རྫུན་མ་ཡིན་པ་ཧ་གོ་ཚུར་འཕྲོག་ཡས་དེ་འདྲའི་གནས་ཚུལ་ཡོང་གི་འདུག་འདུག་ཟེར་ནས་ཨ་ནི་ཅིག་དམ་དྲག་ཤུགས་ཆེ་རུ་ཞེ་དྲག་ཕྱིན་ཡོད། ཨ་ནི་འདི་གང་ལྟར་ད་ལྟ་སྲིད་གཞུང་གསར་བ་འདི་ལ་བལྟས་ནས་ཡང་འདི་ཡང་ཅིག་ཁྲིམས་ཁང་ལ་ཡིན་ན་རེད། ཡང་སྐྱབས་བཅོལ་ལས་ཁུངས་དང་པོ་འགོ་བཙུགས་ས་ལ་ཡིན་ན་རེད། ཨ་ནི་འདི་ཚོ་ལ་ཡིན་ན་ཡང་དོ་དམ་རུ་འགྲོ་ཡ་འགྲོ་ཡ་རེད། ཡིན་ནའི་ལས་ད་ཁྲིམས་འདི་ལ་འགྱུར་བ་འགྲོ་ཡ་མ་རེད་ཡོད་རེད་བ། སོང་ཙང་སྲིད་གཞུང་གསར་བ་སླེབས་པ་ཡིན་ན་ཡང་ཁྲིམས་འདི་སྐྱབས་བཅོལ་གྱི་ཁྲིམས་འདི་ག་རེ་ཡིན་པ་ཇི་མ་ཇི་བཞིན་ད་ག་རང་ཡོད་རེད། ཨ་ནི་སོ་སོ་གི་དཀའ་ངལ་འཕྲད་པ་ཡོད་པ་ཡིན་ན་འདི་གཞི་བཟུང་གི་ཁུངས་སྐྱེལ་ཡིག་ཆ་གི་ཐོག་ལ་ཡིན་ན་རེད། སྐད་ཆ་ཐོག་བཤད་པའི་ཐོག་ལ་ཡིན་ན་རེད། ཁུངས་སྐྱེལ་བྱེད་ཐུབ་ཡ་ཡོད་ན་སྐྱབས་བཅོལ་རག་ཡ་གི་གཞི་ཡོད་པ་ཙམ་དུ་མ་ཟད་རག་ཡ་གི་ལམ་ཁ་ཡོད་རེད། སོ་སོ་ལ་ཐོབ་པའི་གི་རེ་བ་ནི་རེ་བ་དང་ནི་དེ་ཐོབ་མ་ཐུབ་པ་ཡོད་མ་རེད་ཞེས་ཞུ་ཡ་ཡིན། སོང་ཙང་ཡང་རྦད་ཁོ་རང་ནི་ཡང་སྐྱབས་བཅོལ་གྱི་གོ་སྐབས་མེད་པ་དེ་འདྲའི་གང་ཡང་མ་རེད་ཞེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་ ད་ལྟ་ཅིག་ཁྲིམས་རྩོད་པའི་ལས་ཁུངས་གསར་པ་སྲོལ་གཏོད་མཁན་བྱང་གླིང་དཔག་བསམ་བྱང་གླིང་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། རྡོ་རྗེ་དགྲ་འདུལ་ལགས། ཨ་ནི་དེ་རིང་འདིར་བཀའ་མོལ་ཞུ་བའི་གོ་སྐབས་བྱུང་བ་དགའ་བོ་བྱུང་། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ།